བླ་མ་ལ་ཕྱག་འཚལ་ལོ། ཡ་ད་ཕན་སྐྱེ་མེད་ཡིན་མ་རེད་ད། སྐྱེ་མེད་ཤེས་ནི་གི་དོན་ལུ་ཏཱ་ལའི་མ། པར་མའི་ཉེས་འཛིན་ཟབ་ཏུ་ལུ་སྨེ་བ་ས་གོ་ག་དེ་འོང་བ་ཡོད་པས་ན། དེ་ལས་སྨེ་བ་བྱ་འཕུར་ཟེར་མི་དེ་དབུས་ནས་གནམ་ལྕགས་ཟེར་ག་དེ་སྦེ་བྱུང་ནི་ཡིན་ན། སྐོར་ར་གཡས་སྐོར་དང་གཡོན་སྐོར་མེན་པ། དེ་ལས་དབུས་སོགས་ལོ་ཟེར་མི་དེ་གི་བར་ན་ལོ་གྲངས་ག་ཅི་ཕོག་པས་ན། དེ་ནི་གསུམ་ཤེས་ཚར་ཞིནམ་ལས་ད་སྐྱེ་མེད་ཁོ་ཡོདཔ་ད་འཇམ་ཏོང་ཏོ་ཨིན། ད་དེ་ལས་སྐྱེ་མེད་དེ་ག་དེ་སྦེ་བརྩི་ནི་སྨོ་ཟེར་བ་ཅིན། ད་དུས་ཅི་གནམ་ལོ་གི་སྨེ་བ་དེ་གཉིས་ནག་ཨིན་མས་པ་ནི་སྨོ་ཤ་ནི་གཉིས་ནག་དེ་ཨ་ནཱ་སྦུག་ལུ་སྡོད་འོང་པ་དེ། ད་ནི་གཉིས་ནག་དེ་སྦུག་ལུ་སྡོད་འབད་ཞིནམ་ལས། ད་དཔེར་ན་ལོ་བཞི་འབད་མི་ཅིག་བལྟ་བ་ཅིན་ལོ་སྟག་ཨིན་མས། ལོ་བཞི་འབད་མི་ཅིག། ཨ་ནི་ག་དེ་སྦེ་བརྩི་ནི་སྨོ་ཟེར་བ་ཅིན་བྱ་འཕུར་ཟེར་ད་ན། གཅིག་གཉིས་གསུམ་བཞི་ཟེརཝ་ད་ལུ་ཨ་ནཱ། གཉིས་ནག་གསུམ་མཐིང་བཞི་ལྗང་ལྔ་སེར་ཨིན་པས་ཟེར་ཧ་གོ་ནི་ད་ན། སྨེ་བ་ལྔ་སེར་ཨིན་པས་ཟེར་སྨོ། ལོ་བཞི་འབད་མི་དེ། དེ་ལས་ཨིན་ན་མེན་ན་དེ། དེ་མར་སྟོན་སྟོན་ར་དེ་ལས་ཟླ་ཐོ་ནང་ལུ་གཟིགས་སྨོ་ཤ་ན། ཟླ་ཐོ་ནང་ལུ་ཨ་ལོ་2022ཀྱི་ལོ་བཞི་འབད་མི་ཆུ་སྟག་སྨེ་བ་ལྔ་སེར་ཨིན་པས་ཟེར། ཨ་ནི་སྦེ་མར་ལྟ་ཡི་ལྟ་ཡི་ཟླ་ཐོ་ནང་ཚར་རེ་གཟིགས་ནི་གཉིས་ནག་གསུམ་མཐིང་བཞི་ལྗང་ལྔ་སེར་ཟེར་སྨོ། ད་ནི་འབདཝ་ད་ན། གནམ་ལོ་ཡི་སྨེ་བ་དབུས་བཞག་ནས་ཟེར་གནམ་ལོ་ཡི་སྨེ་བ་དེ་སྦུག་ལུ་བརྩི། དེ་ལས་བྱ་འཕུར་ཁོ་ནས་སྨེ་བ་རེ་ཟེར་བྱ་འཕུར་ཟེརཝ་ད་ལུ་ཨ་ནི་སྨོ་ཤིག་དབུས་ནས་གནམ་ལྕགས་རི་བོ་དང་ཟེར་མི་དེ། ཨ་ནི་ལུ་བྱ་འཕུར་ཟེར་མས། དེ་ལས་བྱ་འཕུར་གྱི་འགྱོ་ཐངས་ཀྱི་ལམ་གྱི་རིམ་པ་དེ་བྱ་འཕུར་སྦེ། དེ་ལས་སྨེ་བ་རེ་རེ་ལུ་10་རེ་10་རེ་བརྩི་ཟེར་མས། ལོ་10་ཡར་བཞི་མི་དེ་ཚུ་རིགས་ཨིན་མས། དོ་རུང་མར་ཨ་ལུ་ལོ་གསུམ་དང་བཞི་འབད་མི་དེ་10་བརྩི་ཟེར་སླབ་པའི་བློ་མེན། གཅིག་གཉིས་གསུམ་བཞི་ཟེར་བརྩི་ནི་ར་ཨིན་ཤ་ར་ར། དེ་འབདཝ་ད་ལོ་10་ལས་བཞི་སོང་པ་ཅིན་དེ་ལས་བཅུ་ཚན་བརྩི་ནི་ཨ་ནཱ། བཅུ་ཚན་རེ་རེ་བགྲང་བྱ་ཞིང་ཟེར་སྨོ། དེ་ཨ་ནི་སྦེ་དེ། 10 20 30 40 50 60་ཟེར་ཨ་ནི་སྦེ་བརྩི་ནི། དེ་ལས་10་ཁ་མ་ལོང་རེ་རེ་བརྩི་ཟེརཝ་ད་ལུ་དེ་ལས་10་མ་ལང་པ་ཅིན། དེ་བི་དུ་རེ་རེ་སྦེ་བརྩི་ཟེར་མས། དཔེར་ན་ཨ་ལུ་འདི་ལོ་15་ཨིནམ་འདྲཝ་ཅིག་འབད་བ་ཅིན། ཨ་ལུ་འདི་ལོ་15་ཨིན་པ་ཅིན་ཏེ་ལོ་ཡོས་ཨིན་མས་སྨོ། ཨ་ནི་འབདཝ་ད་ལུ་ཨ་ནཱ་10་10་བརྩི་ཟེར་དོ་མེན་ན། རེ་ལུ་10 11 12 13 14 15་ཟེརཝ་ད་ལུ་ད་ཨ་ནཱ་ག་ཅི་ཡོད་ག་བལྟ་བ་ཅིན། ཏེ་གཉིས་ནག་གསུམ་མཐིང་བཞི་ལྗང་ལྔ་སེར་དྲུག་དཀར་བདུན་དམར་ཟེར་བརྩི་ནི་དེ་སྨོ། ཏེ་ད་ལྟོ་ཨ་མ་བྲིས་བཞག་པ་ཅིན་ནི་འཇམ་ཏོང་ཏོ་ཤེས་འོང་། ཏེ་ཨ་ནི་མ་བྲིས་འོང་དང་ལག་པ་འབད་བ་ཅིན། ཨ་ནཱ། 10། 11 12 13 14 15་ཟེར་ཨ་ནཱ་འདི་འོང་མེན་ན། ཨ་ནཱ་འདི་གནམ་ལོའི་སྨེ་བ་ཨིན་མེན་ན་དེ་སྨོ་ཤ་ན། གཉིས་ནག་གསུམ་མཐིང་བཞི་ལྗང་ལྔ་སེར་དྲུག་དཀར་བདུན་དམར་ཨིན་མེན་ན། བདུན་དམར། དེ་ལས་མར་ཟླ་ཐོ་ནང་བལྟ་ནི་དེ་ཨ་ནཱ་ལོ་15་འབད་མི་འདི་སྨེ་བ་བདུན་དམར་ཨིན་པས་ཟེར་ཨ་ནི་སྦེ་ཧ་གོ་སྨོ། དེ་ཨ་ནི་འབདཝ་ད་འཇམ་ཏོང་ཏོ་ཡང་ནི་སྟག་གི་10 19 28་ཟེར་མི་གི་དབུས་སོགས་ཀྱི་ལོ་ཟེར་མི་འདི་ཁོང་ལུ་མ་ཆོག་ར་ཁྱད་མེད། ཨ་ནི་ཁོང་ལུ་ཆོག་པ་ཅིན་ནི་ཧིང་སྐྱ་ར་འཇམ་དུ་རུང་སྨོ། ད་ཁོང་ལུ་མ་ཆོག་ར་ཁྱད་མིན་འདུག། དཔེར་ན་མི་འདི་ལོ་30་ཨིན་པ་ཅིན། ཨ་ནཱ་10 20 30་ཟེར་ཨ་ནཱ་ཕོག་མས་མེན་ན། ཨ་ནཱ་སྨེ་བ་ག་ཅི་ཡོད་ག་བལྟ་བ་ཅིན། གཉིས་ནག་གསུམ་མཐིང་བཞི་ལྗང་ཨིན་པས་ཨ་ནཱ་སྨོ། ཏེ་ལོ་30་འབད་མི་འདི་སྨེ་བ་བཞི་ལྗང་ཨིན་པ་ག་ཅི་ཏེ་ལོ་བྱིའུ་ཨིན་པས། ཨ་ནི་སྦེ་ཧ་གོ་ནི། ད་དཔེར་ན་མི་འདི་ལོ་90་ཨིན་པ་ཅིན། ཨ་ནཱ། 10 20 30 40 50 60 70 80 90་ཟེར་ཨ་ནཱ་ཕོག་མས་ཨ་ནཱ། 90་སྨོ་ཤ། ཨ་ནི་འབདཝ་ད་ལུ་ཨ་ནཱ་གཉིས་ནག་གསུམ་མཐིང་བཞི་ལྗང་ལྔ་སེར་དྲུག་དཀར་བདུན་དམར་བརྒྱད་དཀར་དགུ་དམར་གཅིག་དཀར་ཟེར་ཨ་ནཱ། སྨེ་བ་གཅིག་དཀར་ཕོག་མས་སྨོ་ཤིག། དེ་ལས་ཨ་ནི་ཟླ་ཐོ་ནང་ལུ་འོང་སྦེ་བལྟ་ནི་དེ། ཤུལ་མ་ཟླ་ཐོ་མེདཔ་ད་ལུ་རང་གིས་ཀྲིག་ཀྲི་ཤེས་པས་ན། ལོ་90་ཨིན་པ་ཅིན་སྨེ་བ་གཅིག་དཀར་ཨིན་མས་དེ། ལོ་བྱིའུ་ཨིན་མས་དེ། སྨེ་བ་གཅིག་དཀར། ད་ནི་དབུས་སོགས་ལོ་ཟེར་མི་ལྟར་དུ་སྦེ་བརྩི་བ་ཅིན་ཏེ་ཨ་ནི་སྦེ་ར་བརྩི་ནི། ད་ལྟོ་བཟུམ་སྦེ་ར། དཔེར་ན་90་ཨིན་པ་ཅིན་ཁ་ཙ་གི་དབུས་སོགས་ལོ་འདི་ནང་ག་ཅི་འདུག་ཨ་ནཱ། 82་འདི་སྦུག་ལུ་འདུག་མེན་ན་དེ་སྨོ་ཤིག། དེ་ལས་ཨ་ནཱ་82་སྦུག་ལུ་བཞག་པའི་ཤུལ་ལས་82 83 84 85 86 87 88 90་ཟེར་ཨ་ནི་སྦེ་འདི་འོང་མས། ཏེ་དབུས་སོགས་ལོ་བཤད་པ་ཅིན་ཨ་ནི་ཚུ་ཚུ་མ་གཏོགས་འོང་ཐབས་མེད། དེ་ལས་ལོ་ཨ་ནཱ་བཅུ་ཚན་གྱི་དབང་དུ་བཏང་སྟེ་རྩིཝ་འདྲཝ་ཅིག་འབད་བ་ཅིན་ཏེ་ཨ་ནཱ་ལས་མར་ལོག་དགོཔ་ཅིག་ཡོད། དཔེར་ན་མི་འདི་ལོ་93་ཨིནམ་འདྲཝ་ཅིག་འབད་བ་ཅིན་སྨོ་ཤིག། 93་ཨིན་པ་ཅིན་ ག་དེ་སྦེ་བལྟ་ནི་སྨོ་ཟེར་བ་ཅིན་93སེམས་ཁ་ལུ་བཞག 10 20 30 40 50 60 70 80 90ཡར་སོང་མས། ད་རྫོགས་སོང་པས། ད་ག་ཏེ་བརྩི་ནི་སྨོ་ཟེར་བ་ཅིན་90ལས་འབད་ཞིནམ་ཨ་ནཱ་ལོག་སྟེ་ནང་ན་འཛུལ་དགོ། ཨ་ནཱ་ལས། ཨ་ནཱ་90ཡར་སོང་མེན་ན། 90ཨ་ནཱ་91སྦེ་སྡོད་འོང་མོ། དེ་ལས་ལོག་སྟེ་ར་དོ་རུང་འགོ་བཙུགས་ཏེ་90ལས་91 92 93ཨ་ནཱ། 93འདི་ཨ་ནཱ་ཕོག་ཡི་མེན་ན་ཏེ། ཨ་ནཱ་ཨིན་པ་ཅིན་དོ་རུང་ཨ་ནཱ་གཉིས་ནག་གསུམ་སྟེང་བཞི་ལྗང་ཟེར། 93འདི་སྨེ་བ་བཞི་ལྗང་ཨིན་པས་ཟེར་ན། མོ་ཆུ་བྱ་93སྨེ་བ་བཞི་ལྗང་ཨིན་པས། ད་ཚོ་ན་ཚར་རེ་ཚར་རེ་བལྟ་ནི། མཁྱེན་ག། ད་དཔེར་ན་ལོ་59འབད་མི་ཅིག་ཨིན་པ་ཅིན་ཨ་ནཱ་10 20 30 40 50 51 52 53 54 55ཟེར་ཞིནམ་ལོག་ནང་ན་འཛུལ་ཡོད། དེ་ལས་55ལས་56 57 58 39ཟེར་ཨ་ནཱ་ཕོག་ཅི་མེན་ན། ཨ་ནཱ་སྨེ་བ་ག་ཅི་ཡོད་ག་བལྟ་བ་ཅིན། ཨ་ནཱ་གཉིས་ནག་གསུམ་སྟེང་བཞི་ལྗང་ལྔ་སེར་དྲུག་དཀར་ཟེར་མོ་ཤ་ན། 59འདི་སྨེ་བ་དྲུག་དཀར་ཨིན་པས་ཟེར་བལྟཝ་ད་ལུ། དེ་ལས་དེ་ད་ཚོ་ན་བལྟ་ནི་དེ་ན། 59མེ་ལུག་ཨིན་པས། སྨེ་བ་དྲུག་དཀར་ཨིན་པས་ཟེར། ཨ་ནི་སྦེ་ཟེར་ནི། ཨ་ནི་སྦེ་མི་མཁྱེན་ནི་ག་ནི་མེད། དབྱུག་སོགས་ལོ་ཨིན་པ་ཅིན་10 19 20 37 དང་46 55 དང་61 73 དང་82 དང་91རྣམས་ལ་ཨི་ཚུ་ག་ར་ཨ་ནཱ་རྩིས་སྦེ་འགྱོ་ནི་ར་ཨིན། ཨ་ནི་ཆོག་པ་ཅིན་འཇམ། དེ་ལས་མ་ཆོག་པའི་དབང་དུ་བཏང་སྟེ་ང་བཅས་ལོ་ཡར་ཡར་སོང་པ་ཅིན། ཕྲང་ཕྲང་ར་ནཱ་10 20 30 40 50 60 70 80 90། དེ་ལས་ཅིག་ཅར་ཡར་སོང་པ་ཅིན་90ལས་ཅིག་ཅར་ཟེར་ཨ་ནཱ་འགྱོ་ནི་དེ་ཕྲང་ཕྲང་ནི་མེན་སྨ་རེ། དེ་ལས་གཅིག་གཉིས་གསུམ་ཟེར་རྩིས་པའི་དབང་དུ་བཏང་པ་ཅིན་ན་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་ཟེར་ཞིནམ་ལོག་ནང་ན་འཛུལ། དོ་རུང་ལོག་སྟེ་ར་འགོ་བཙུགས་རྩི་ནི་དེ། དགུ་ལས་10 11 12 13 14 15 16 17ཟེར་ཨ་ནི་སྦེ་ར་རྩི་ནི་ཨིན་ཟེར་ཞུ་དོ། ད་མཇུག་ར་དོ་རུང་ཚར་གཅིག་རྩི་ཡི་མོ་ཤ་ན། ད་དཔེར་ན་ད་ལྟོ་ལོ་75འབད་མི་གི་ཨ་རྒས་ཨང་རྒས་ག་འབད་རུང་ལོ་ཡོས་འབད་མི་ཅིག་མས། ཨ་ནི་ག་དེ་སྦེ་རྩི་ནི་སྨོ་ཟེར་བ་ཅིན་75ཨིན་སྨ་རེ། གཅིག 10 མེན་ས་10། ད་ནི་སྤར་ཁ་ཨིན་པ་ཅིན་10ཟེར་རྩི་ནི། ད་སྨེ་བ་འདི་འབདཝ་ད་ཕྲང་ཕྲང་10ཨིན། 10 20 30 40 50 60 70། 71 72 73 74 75ཨ་ནཱ། 75ནང་ཕོག་ནུག། གཉིས་ནག་གསུམ་སྟེང་བཞི་ལྗང་ཨིན་པས་ཏེ། ལོ་ཡོས་འབད་མི་འདི་སྨེ་བ་བཞི་ལྗང་ཨིན་པས་ཟེར་ཨ་ནི་སྦེ་རྩི་ནི་མོ་ཤིག། ད་ཨ་ནི་འབདཝ་ད་ལུ་ད་ངོ་མ་ར་ཨ་ནཱ་མ་ཤེསཔ་འདྲཝ་ཅིག་འབད་བ་ཅིན་ཏཱ་ལ་མ་གི་སྨེ་བ་བརྒྱ་ཕུར། སྨེ་བའི་ངོས་འཛིན། དབྱུག་སོགས་ཀྱི་ལོ་ཨ་ནི་ཚུ་མ་ཤེསཔ་འདྲཝ་ཨིན། ཏེ་དབྱུག་སོགས་ཀྱི་ལོ་འདི་མ་ཤེས་རུང་ཡང་ཁྱད་མིན་འདུག། ཨ་ནཱ་10སྦེ་རྩིཝ་ད་དེ་གིས་བཏུབ་པས། དེ་འབདཝ་ད་ཡང་སྟག་གི་སྨེ་བ་བརྒྱ་ཕུར་ཟེར་མི་འདི་དང་། དེ་ལས་སྨེ་བའི་གི་ངོས་འཛིན་སྨེ་བ་ག་ཏེ་འོག་མ་ཡོདཔ་ཨིན་ན་ཨ་ནི་ལེགས་ཤོམ་སྦེ་ཤེས་དགོ། ཏེ་ཨ་ནི་འབད་བ་ཅིན་འཇམ་ཟེར་ཞུ་དོ་ལགས་སོ། བཀའ་དྲིན་ཆེ།